ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཁེ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་དུ་འཚོགས་བཞིན་པའི་གློག་བརྙན་དུས་སྟོན་གྱི་སྟེང་དུ་གློག་བརྙན་འཁྲབ་ཁྲིད་པ་བསྟན་འཛིན་བསོད་ནམས་ལགས་དང་རི་ཁྲོད་ས་རོན་གཉིས་ཀྱིས་བོད་ཀྱི་གློག་བརྙན་སྐྱོ་དབྱངས་མངར་མོ་གཟིགས་འབུལ་ཞུས་པའི་སྐོར་དང་། དེ་བཞིན་དུ་གློག་བརྙན་དུས་སྟོན་འདི་གི་སྟེང་དུ་བསྟན་པའི་བོད་ཀྱི་གློག་བརྙན་གཞན། གློག་བརྙན་དུས་སྟོན་འདི་གི་གནད་འགག་དང་། ད་ལྟའི་བོད་ཀྱི་གློག་བརྙན་གྱི་གནས་སྟངས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་རང་ཚོས་དེ་རིང་གི་འཕྲིན་གཏོང་ཁང་དུ་གློག་བརྙན་གྱི་འཁྲབ་སྟོན་པ་དང་འཁྲབ་གཞུང་རྩོམ་པ་པོ་བསྟན་འཛིན་བསོད་ནམས་ལགས་གདན་འདྲེན་ཞུས་ཏེ་ང་རང་ཚོས་བགྲོ་གླེང་བྱ་གི་ཡིན། བསྟན་འཛིན་བསོད་ནམས་ལགས་དེ་རིང་ང་རང་ཚོ་འཕྲིན་གཏོང་ཁང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས་སོ། ད་ཉེ་ཆར་ད་ལྟ་ཁྲོ་རོན་ཁྲོ་ནང་དུ་འཚོགས་བཞིན་པའི་ཅིག་གློག་བརྙན་དུས་སྟོན་གྱི་སྟེང་ན་ད་རྣམ་པ་གཉིས་ཀྱིས་ད་ཅིག་སྒྲིག་སྦྱོར་བྱས་པ་དང་ད་ག་རེ་བཟོ་སྐྲུན་བྱས་པའི་གློག་བརྙན་སྐྱོ་དབྱངས་མངར་མོ་ད་བསྟན་དང་བསྟན་བཞིན་པ་ཞིག་རེད། ད་སང་ཉིན་འདྲ་ཞིག་བསྟན་གྱི་ཡོད་རེད་བ། ལགས་རེད། སང་ཉིན་ཐེངས་མ་གསུམ་པ་འདི་བསྟན་གྱི་ཡོད་རེད། ཐེངས་མ་གསུམ་པ་དེ། ད་འདིའི་སྔོན་ལ་བསྟན་པའི་སྐབས་དེ་ལ་ཅིག་མི་མང་པོ་གིས་ཅིག་བསམ་ཚུལ་ག་འདྲ་ཅིག་བཤད་ཀྱི་འདུག་གློག་བརྙན་དེ་ལ་ཅིག་ད་གདེང་འཇོག་ག་འདྲ་ཅིག་སླེབས་སོང་། ད་ཐེངས་མ་དང་པོ་འདི་ང་ཚོ་ཏ་རིག་9འི་ཉིན་མ་དེ་ཊོ་རོན་ཊོ་ལ་བསྟན་པ་ཡིན། ཨ་ནི་ད་འདི་ཐེངས་མ་དང་པོ་རེད། ང་ཚོའི་གློག་བརྙན་འདི་བཟོས་པ་ནས་བྱས་ད་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལ་ད་ཐེངས་མ་དང་པོ་དེ་འདི་ང་ཚོ་ར་བྱས་ནས་ཞེ་དྲག་སེམས་འཚབ་ར་ཅིག་བྱུང་། ཨ་ནི་ཅིག་དངངས་སྐྲག་ར་བྱས་ཏོག་ཙམ་སྐྱེས། ད་ཐེངས་མ་དང་པོ་འདི་གློག་བརྙན་འདུག་སེ་བསྟན་དུས་ཨ་ནི་མི་མང་ཚོས་ལྟ་དུས་ག་རེ་ར་ཅིག་བསམ་གྱི་ཡོད་ན་ཏོག་ཙམ་ང་ཚོ་འཚབ་སོང་བ། རེད། ཨ་ནི་ཡིན་ནའི་འདི་ཉིན་མ་དེ་གློག་བརྙན་ཁང་རྦད་ཏག་ཏག་ཁེངས་ཤག་ཁེངས་བྱས་མང་ཆེ་ཕྱི་རྒྱལ་མི་རེད་ཤག་བོད་རིགས་ཉུང་ཉུང་རེད་ཤག་འདི་ཉིན་མ་དེ། ཨ་ནི་ད་འདུག་ངས་བྱས་པ་ཡིན་ན་རེད་བ། ཁོ་རང་ཚོ་གློག་བརྙན་དངོས་གནས་དཔེ་དགའ་པོ་བྱུང་། དགའ་པོ་བྱུང་ཤག་ཨ་ནི་གློག་བརྙན་རྗེས་ལ་ང་ཚོ་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་ཡོད། དེ་དུས་དྲི་བ་དེ་ཚོ་དཔེ་གཏིང་ཟབ་པོ་དེ་འདྲས་དྲིས་ཡོང་འདུག་ཅིག་དངོས་གནས་ཅིག་དོན་དག་དེ་ཚོ་མགོ་ཚོས་པའི་ཅིག་རྣམ་འགྱུར་ར་ཅིག་འདུག་ཨ་ནི་གློག་བརྙན་ཚར་བའི་རྗེས་ལ་ནི་ད་ངའི་བཟའ་ཟླ་རི་ཏུ་དང་ང་གཉིས་ཅིག་ཐུག་ག་ཡོང་བྱས་གློག་བརྙན་ལྟ་མཁན་ནང་ནས་ཨ་ནི་ཅིག་དྲི་བ་དེ་འདྲས་མང་པོ་དྲིས། གློག་བརྙན་དཔེ་ཡག་པོ་བྱུང་སོང་། དགའ་པོ་བྱུང་སོང་། ཨ་ནི་ད་ནི་ཚོར་བ་ཟེར་ཅིག་གསར་པ་སྐྱེས་སོང་། དེ་འདྲས་ལབ་མཁན་མང་པོ་བྱུང་། རེད། འདི་ཙང་ཅིག་ང་ཚོས་ཅིག་དཔེ་དགའ་པོ་བྱུང་། རེད། ལགས་སོ། དགའ་པོ་དང་ཨ་ནི་སེམས་པ་ཅིག་ལྷོད་ཤིག་ཤིག་ར་ཅིག་བྱུང་། ལགས་སོ། ད་ཡང་གློག་བརྙན་ཁོ་རང་གི་སྒྲུང་དང་ཡང་འབྲེལ་བ་ངེས་ཅན་ཅིག་ཡོད་གི་རེད། དེ་འདྲ་ཡིན་ཙང་ད་སྐྱོ་དབྱངས་མངར་མོ་ཟེར་བ་འདི་གི་གློག་བརྙན་འདི་གི་ནང་དོན་གཙོ་བོ་དེ་ག་འདྲ་ག་རེ་ཞིག་ད་རྡོག་རྡོག་ར་ཅིག་ཞུས་པ་ཡིན་ན་སྐྱོ་དབྱངས་མངར་མོ་ནང་ལ་སྒྲུང་གཉིས་མཉམ་དུ་མཐུད་བཞག་པའི་སྒྲུང་གཅིག་ལོ་རྒྱུས་གཅིག་རེད། སྒྲུང་གཅིག་བུ་མོ་སྒྲོལ་དཀར་ཟེར་མཁན་ལོ་8བྱས་པ་ཅིག་ཁོ་རང་དང་ཁོ་རང་པཱ་ལགས་བོད་ནས་བཙན་བྱོལ་ལ་ཅིག་ཆོས་ཐོག་ལ་ཡོང་པའི་ལོ་རྒྱུས་བྱས། ད་ཁོང་ཚོ་གངས་རི་འཛེགས་ལག་བརྒྱབ་བོད་རྒྱ་གར་ལ་ཡོང་པའི་ལོ་རྒྱུས་གཅིག་བྱས། ད་འདིའི་སྐབས་ལ་ཁོང་ཚོ་རྒྱ་གར་འདུག་ཡོང་པའི་སྐབས་ལ་ལམ་ཁ་ལ་ཁོང་ཚོ་ལམ་སྟོན་པ་ཅིག་མགོན་པོ་ཟེར་མཁན་ཅིག་ཐུག་རེད། མགོན་པོས་ཁོང་ཚོ་ད་ལམ་བར་དུ་སྐྱེལ་གྱི་ཡིན་ཁས་ལེན་བྱས། ཡིན་ནའི་མཐའ་མ་ལ་ཁོ་རང་ལམ་མ་སླེབས་སྔོན་ལ་ཁོང་ཚོ་གཡུག་བཞག་ཅིག་ཁོ་རང་ཁོང་ཚོ་གཡུག་བཞག་རེད། ད་སྒྲུང་གཅིག་འདིའི་སྒྲུང་གཅིག་བྱས། རེད། སྒྲུང་གཉིས་པ་འདི་སྒྲོལ་དཀར་ཟེར་མཁན་བུ་མོ་འདི་ད་ད་ལྟའི་སྐབས་ལ་ལྡི་ལི་ལ་ལོ་28སླེབས་པ་བྱས། ཨ་ནི་ལྡི་ལི་ལ་ཁོ་རང་ལས་ཀ་བྱེད་ཀྱི་ཡོད་པ་བྱས། ཨ་ནི་ཧོབ་ཏེ་ཁ་ལ་ཉིན་མོ་གཅིག་ཁོ་རང་མ་ཇུན་ཊི་ལ་ལ་མགོན་པོ་ཟེར་མཁན་དེ་ད་ཧོབ་ཏེ་ཁ་ལ་ཁོ་རང་ཡང་བསྐྱར་མིག་གིས་མཐོང་གི་རེད། མིག་གིས་མཐོང་དུས་ཁོ་རང་སྔོན་མ་བྱུང་བའི་ད་ལམ་ཁ་ཁ་ལ་དཀའ་ངལ་བྱུང་བ་དང་ད་སྡུག་བསྔལ་མྱངས་པ་དེ་ཚོ་གང་ག་ལ་ཁོ་རང་སེམས་པའི་ནང་ལ་འཁོར་ཡོང་གི་རེད། ད་དེ་ཙང་ད་ལྟའི་སྐབས་ལ་སྒྲོལ་དཀར་དང་མགོན་པོ་ཁོ་གཉིས་བར་ལ་ག་རེ་བྱུང་མ་བྱུང་གི་ལོ་རྒྱུས་གཅིག་བྱས། ཨ་ནི་སྔོན་མ་སྒྲོལ་དཀར་ཆུང་དུས་བོད་ནས་ཆོས་ཐོག་ཡོང་བའི་ལོ་རྒྱུས་ད་བྱུང་མ་བྱུང་དེ་ཚོ་གཉིས་རྦད་དེ་མཐུད་བཞག་པའི་ད་སྒྲུང་དེ་འདྲ་རེད་ཅིང་། ལགས་སོ། ད་བཙན་བྱོལ་བོད་མི་མང་པོ་ཅིག་གི་ཅིག་དངོས་བྱུང་གི་སྒྲུང་འདྲ་བོ་ཞིག་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ད་ལྟ་ང་ཚོས་སྐྱོ་དབྱངས་མངར་མོ་ཟེར་བའི་གློག་བརྙན་འདི་གི་ནང་གི་ཚན་པ་ཞིག་གཟིགས་འབུལ་ཞུ་གི་ཡིན། མེ་མདའ་རྒྱག་གི། ཁོང་ཚོ་ཐག་རིང་པོ་ཡོད་ས་མ་རེད། ཁོང་ཚོ་མགྱོགས་སུ་འགྲོ། རྒན་ལགས། མགོན་པོ་ག་རེ་ལབ་གསན་བྱུང་ངས། ང་ཚོ་མགྱོགས་པོ་འདི་ནས་ཐོན་དགོས་འདུག་ད། རྒན་ལགས་དེ་བཤད་ན་ག་རེད། ད་ད་དུང་འདི་ལས་ཁ་ལོ་ཁག་ཏུ་འགྲོ་རེད། ཁྱོད་རང་སྐད་ཆ་བཤད་སྟངས་ནི་ག་འདྲ་རེད། རྒན་ལགས་དེ་གཅིག་པོ་ག་འདྲས་བྱས་བཞག་ཐུབ་རེད་འོ་ཟེར་ལ། རྒན་ལགས་ལོ་ཆེན་པོ་རེད་བ། གལ་ཆེན་མ་རེད། ཁོང་ཚོས་ཕར་ཁྲིད་འགྲོ་རེད། ཁྱོད་རང་འགྲོ་རུ་བྱེད་ད། ང་ཚོ་ཡང་རྗེས་ཟིན་སླེབས་ཆོག་མོ། ད་གོང་གི་ཚན་པ་འདི་ནི་འདིའི་སྐྱོ་དབྱངས་མངར་མོ་ཟེར་བའི་གློག་བརྙན་ནང་གི་ཚན་པ་ཞིག་རེད། བསྟན་འཛིན་བསོད་ནམས་ལགས། འདི་ད་གློག་བརྙན་འདི་གི་ནང་དུ་བལྟས་ན་ཅིག་གློག་བརྙན་འཁྲབ་མཁན་མི་སྣ་མང་པོ་ཅིག་འདུག་ད་ང་རང་ཚོ་བོད་པ་གི་ངོས་ནས་ཅིག་གློག་བརྙན་བཟོ་བའི་སྐབས་སུ་དཀའ་ངལ་མང་པོ་ཅིག་ཡོད་གི་རེད། དེ་ནང་གི་གཅིག་དེ་ཡང་ཅིག་གློག་བརྙན་འཁྲབ་མཁན་ད་དེ་འདྲ་ཅིག་དམིགས་བསལ་གྱི་ཅིག་མེད་ཙང་དེ་ཚོ་བཙལ་ཡ་དེ་དཔེ་དཀའ་ངལ་ཅིག་ཡིན་གི་རེད་བསམ་སོང་། གློག་བརྙན་འཁྲབ་མཁན་དེ་ཚོ་ག་འདྲ་ཅིག་ནས་བཙལ་ཡ་ཡིན་པ། དཀའ་ངལ་ག་འདྲ་བྱུང་སོང་། འདི་ཁྱེད་རང་གསུངས་པ་བདེན་པ་རེད། ག་རེ་ཞུ་ན་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཅིག་སྤྱིར་བཏང་གི་གློག་བརྙན་གྱི་ཅིག་ལུགས་སྲོལ་ཞེ་དྲག་མེད་དུས། གློག་བརྙན་འཁྲབ་མྱོང་མཁན་དེ་འདྲ་ཉམས་མྱོང་ཡོད་མཁན་དེ་འདྲ་རག་ཁག་པོ་ཞེ་དྲག་ཡོད་རེད། འདི་ཙང་ང་དང་པོ་ནས་འཁྲབ་གཞུང་འདི་བྲིས་དུས། སྒྲོལ་དཀར་ཟེར་མཁན་འཁྲབ་མཁན་འདི་ཅིག་ཡག་པོ་ཅིག་མ་རག་པ་ཡིན་ན་གློག་བརྙན་འདི་བཟོ་ཡ་ཁག་པོ་ཡོང་གི་ཡོད་པ་ད་རི་ཏུ་ང་གཉིས་དེ་དུས་ནས་ཧ་གོ་གི་ཡོད། ག་རེ་ཞུ་ན་གློག་བརྙན་འདི་མང་ཆེ་སྒྲོལ་དཀར་སྒང་ཡིན་དུས་ད་སྒྲོལ་དཀར་ཟེར་མཁན་འདི་འཁྲབ་མཁས་པོ་ཅིག་དགོས་ཀྱི་ཡོད་རེད་པ། ཡིན་ཙང་ལོ་ཁ་ཤས་སྔོན་ལ་ང་ཚོ་བཙན་བྱོལ་གྱི་ད་ག་རེ་ཟེར་བོད་པའི་དྲ་རྒྱའི་ནང་ལ་ང་ཚོ་ཁྱབ་བསྒྲགས་ཅིག་བྱས་པས། ང་ཚོ་དེ་འདྲའི་འཁྲབ་མཁན་དེ་འདྲ་འཚོལ་གྱི་ཡོད། ཨ་ནི་འདི་ལ་ལན་རྒྱབ་མཁན་དེ་འདྲ་ཁ་ཤས་བྱུང་། ཨ་ནི་ཚང་མ་ང་ཚོས་འདི་བྱས་རྗེས་བརྙན་འཕྲིན་སྒང་ལ་ཅིག་བརྟག་དཔྱད་རེ་ཅིག་བྱས། ཨ་ནི་ད་ལྟ་སྒྲོལ་དཀར་འཁྲབ་མཁན་བསྟན་འཛིན་སྒྲོལ་དཀར་ཟེར་ཁོ་རང་མིང་། ཁོ་རང་གིས་ཅིག་བརྙན་འཕྲིན་ཆུང་ཆུང་ཅིག་ཁོ་རང་གིས་སོ་སོས་པར་བརྒྱབ་བྱས་ང་ཚོར་བསྐུར། ཨ་ནི་འདི་ང་ཚོ་མཐོང་དུས་རི་ཏུ་ང་གཉིས་ལམ་སང་ཅིག་ག་རེ་ཞུ་རེད། ལམ་སང་ཅིག་ཧ་གོ། ད་བུ་མོ་ད་ག་རང་རེད་ཤག་ཟེར། འདི་སྒྲོལ་དཀར་འཁྲབ་མཁན་ད་ག་རང་ཡག་པོ་འདུག་བསམ་བྱས་ཨ་ནི་མོ་རང་འདུག་སེ་བདམས་པས། རེད། བདམས་བྱས་ཁོ་རང་འདི་འདྲའི་འཁྲབ་མྱོང་ཙམ་མི་འདུག་རེད། ག་དུས་འཁྲབ་མྱོང་མི་འདུག་ཡིན་ནའི་ཁོ་རང་ཅིག་ག་རེ་ཞུ་རེད། ཁོ་རང་དབྱིངས་དང་ཅིག་དངོས་གནས་དཀའ་ལས་བརྒྱབ་བྱས་འཁྲབ་ཡག་དཔེ་ཡག་པོ་འཁྲབ་སོང་། འདི་མིན་པ་འཁྲབ་མཁན་གཞན་པ་མང་ཆེ་ཡང་ད་ག་ནང་བཞིན་རེད། ཅིག་འཁྲབ་མ་མྱོང་པ་དེ་འདྲ་རྐྱང་རྐྱང་རེད། ད་ད་ལྟ་ང་ཚོས་བསྟན་པའི་ཅིག་རྣམ་པ་ཚོས་གཟིགས་པའི་ཅིག་གློག་བརྙན་བིས་འདི་ནང་སྤོ་ལགས་ཅིག་འདུག་ཁོ་རང་ར་བྱས་ན་ལ་དྭགས་ལ་ལྕོག་ལམ་སར་བཞུགས་མཁན་སྤོ་ལགས་ཅིག་རེད། ད་སྤོ་ལགས་དེ་འདྲའི་མང་པོའི་ནང་ནས་ཨ་ནི་ཁོ་རང་བདམས་པ་རེད་བ། རེད། ཁོ་རང་བདམས་བྱས་ཁོ་རང་འཁྲབ་མྱོང་གང་ཡང་ཡོད་མ་རེད་བ། ཡིན་ནའི་མཐའ་མ་ཅིག་འཁྲབ་པའི་སྐབས་ལ་ཁོ་རང་དངོས་གནས་ཡང་ཅིག་སེམས་ཤུགས་རེ་ཅིག་སྐྱེས་བྱས་སེམས་པའི་གཏིང་ནས་ཅིག་ཁོ་རང་ཚོར་བ་འཁྱེར་བྱས་དཔེ་ཡག་པོ་འཁྲབ་གནང་སོང་། རེད་རེད་རེད། འདི་འདྲ་བྱས་བྱས་ད་དཀའ་ངལ་བྱུང་སོང་སྟེ། ག་རེ་ཞུ་རེད། ད་ལྟ་བདམས་པའི་འཁྲབ་མཁན་གང་ག་ལོག་གིས་དངོས་གནས་ཧ་རུ་བ་རུ་བྱས་བྱས་དཀའ་ལས་དཔེ་ཡག་པོ་བསྐྱོན་སོང་། རེད། ད་སྐྱོ་དབྱངས་མངར་མོ་ནང་གི་གློག་བརྙན་འཁྲབ་མཁན་ད་ཡང་གཙོ་བོ་གཞན་དག་ཅིག་མགོན་པོ་ཟེར་བ་དེ་རེད་བ། ལགས་རེད། ལགས་རེད། ཁོ་རང་འཁྲབ་མཁན་ད། རེད། ད་མགོན་པོ་ཟེར་མཁན་དེ་ཁོ་རང་གི་མིང་དེ་བྱམས་པ་སྐལ་བཟང་རེད། ཁོ་རང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁོ་རང་ཕལ་ཆེར་འཁྲབ་མྱོང་བ་ཆེ་ཤོས་དེ་ཁོ་རང་རེད། ཁོ་རང་གློག་བརྙན་ཁ་ཤས་ནང་ལ་འཁྲབ་མྱོང་ཡོད་རེད། ཨ་ནི་འདིའི་སྔོན་ལ་ང་ཚོའི་ད་གློག་བརྙན་ད་འཁྲབ་བཞག་པའི་གློག་བརྙན་དང་པོ་དེ་ལྷ་སའི་རྨི་ལམ་འདིའི་ནང་ལ་བྱམས་པ་སྐལ་བཟང་ལགས་ཁོ་རང་འཁྲབ་མྱོང་ཡོད་རེད། ཨ་ནི་ད་ལྟ་ང་འཁྲབ་གཞུང་འདི་བྲི་དུས་མགོན་པོའི་འཁྲབ་མཁན་འདི་ང་བྲི་དུས་ཁོ་རང་ནས་ཁོ་རང་མིག་གི་བསམ་བློའི་ནང་ལ་འཁོར་བྱས་བྲིས་པ་ཡིན། རེད། ག་རེ་ཟེར་ན་ཁོ་རང་འཁྲབ་མཁས་པོ་དཔེ་ཡོད། རེད། ཨ་ནི་ཁོ་རང་འདུག་ང་ཚོའི་འཁྲབ་མཁན་ནང་ལ་ཡོད་དུས་ཁོ་ཚོ་འཁྲབ་མཁན་གཞན་པ་དེ་ཚོ་ལ་དཔེ་ཁྱད་པར་འགྲོ་གི་འདུག་ཚང་མས་ཁོ་རང་ཅིག་ཡར་བལྟས། ཁོ་རང་གི་གནང་སྟངས་ཁག་ལ་ཁོ་ཚོས་ཅིག་ལེན། ཨ་ནི་ཅིག་ཁོ་རང་དགེ་རྒན་བཟོ་ཅིག་གནང་བྱས་དཔེ་ཕན་ཐོགས་པོ་བྱུང་སོང་། ལགས་སོ། ཡང་མཚམས་འདི་ནས་ང་རང་ཚོའི་སྐྱོ་དབྱངས་མངར་མོ་ནང་གི་ད་གློག་བརྙན་འཁྲབ་མཁན་གཙོ་བོ་གཉིས་ཏེ་བསྟན་འཛིན་སྒྲོལ་དཀར་ལགས་དང་ད་བྱམས་པ་སྐལ་བཟང་ལགས་གཉིས་ཀྱི་འཁྲབ་སྟོན་གསལ་བོར་མཚོན་པའི་གློག་བརྙན་ནང་གི་ཚན་པ་ཞིག་ལ་གཟིགས་པར་ཞུ། ད་གོང་དུ་བཏང་ཡ་འདི་ཡང་ཅིག་སྐྱོ་དབྱངས་མངར་མོ་ཟེར་བའི་གློག་བརྙན་ནང་གི་ཚན་པ་ཞིག་རེད། ད་བསྟན་འཛིན་བསོད་ནམས་ལགས། ད་གོང་དུ་བཏང་བའི་ཚན་པ་འདིའི་ནང་ན་ཅིག་གློག་བརྙན་འཁྲབ་མཁན་དེ་གཅིག་གཅིག་ལ་སྐད་ཆ་བཤད་མཁན་ཡོད་མ་རེད། ད་ཅིག་ཚན་པ་དེ་མོ་ཐུང་ཐུང་ཅིག་འདིའི་ནང་གི་ཅིག་ད་ག་རེ་སྐབས་ཡིན་ན་འདི་འདྲ་བཤད་ཟིན། ལགས་རེད། ད་ངས་ད་ཅི་ཞུས་པ་ནང་བཞིན་རེད། སྒྲོལ་དཀར་ཟེར་མཁན་བུ་མོ་དེ་ད་ད་ལྟའི་སྐབས་ལ་ཁོ་རང་ལོ་28སླེབས་པའི་སྐབས་ལ་ཧོབ་ཏེ་ཁ་ལ་ཉི་མ་གཅིག་མགོན་པོ་ཟེར་མཁན་དེ་མ་ཆུང་བཀྲིས་ལགས་ཁོ་རང་མིག་གིས་མཐོང་དུས། ད་མིག་གིས་མཐོང་དུས་ཁོ་རང་གཞི་ནས་ཁོ་རང་སྔོན་མ་བྱུང་བའི་ད་གནས་ཚུལ་དེ་ཚོ་གང་ག་ལ་འཁོར་ཡོང་དུས་ཁོ་རང་སེམས་པ་ཞེ་པོ་ཅིག་མ་སྐྱིད་པ་ཆགས་རེད། མ་སྐྱིད་པ་ཆགས་བྱས་ཁོ་རང་མགོན་པོའི་ཅིག་མགོན་པོ་ལ་ཅིག་ཁོ་རང་ཅིག་དྲག་ཤེད་ལེན་ཡ་ཡིན་ནའི་རེད། ཅིག་ག་རེ་ཡིན་ནའི་ཁོ་རང་མགོན་པོ་གཅིག་པོ་བསམ་བློ་འཁོར་བྱས་བསྡད་ཀྱི་རེད། དེ་ཙང་ཁོ་རང་མ་ཆུང་བཀྲིས་ལགས་ལ་མགོན་པོ་ག་པར་ཡོད་ནའི་ཁོ་རང་མགོན་པོའི་རྐུབ་ལ་ལྟ་ག་རེ་ཅིག་ཕྱིན། མགོན་པོ་ག་རེ་བྱེད་ཀྱི་འདུག་མགོན་པོ་སུ་ཡིན་ན། མགོན་པོ་ག་རེ་བྱས་ནས་དེ་རྒྱ་གར་སླེབས་ཡིན་ན། ད་འདིའི་ད་ལྟ་ང་ཚོ་བསྟན་པའི་གློག་བརྙན་བི་སི་ནང་ད་འདི་རེད། སྒྲོལ་དཀར་མགོན་པོའི་ནང་ཡོད་ས་དེ་ཁོ་རང་མགོན་པོའི་རྐུབ་ལ་ཕྱིན་རྗེས་ད་ཁོ་རང་ཅིག་ལྟ་ག་ཡོང་པའི་བཟོ་ཅིག་ལུགས་ཅིག་འདི་རེད། ལགས་སོ། ད་བསྟན་འཛིན་བསོད་ནམས་ལགས་ཀྱིས་གོང་དུ་འགྲེལ་བཤད་རྒྱག་དུས་ཅིག་ད་གློག་བརྙན་འདི་གི་འཁྲབ་གཞུང་རྩོམ་དུས་ད་ཅིག་གློག་བརྙན་འཁྲབ་མཁན་དེ་ཅིག་སོ་སོ་གི་སེམས་ལ་བཟུང་ད་ཁོ་རང་ཚོ་གི་ཅིག་འཁྲབ་སྟངས་དང་དེ་ཚོ་ད་ག་ནང་བཞིན་འབྲི་གི་ཡོད་ཙང་ཅིག་འཁྲབ་གཞུང་འདི་དང་པོ་རྩོམ་དུས་འདི་འདྲ་ཅིག་བཟོ་དགོས་ཀྱི་འདུག་བསམ་ཡོད་གི་ཀུན་སློང་ད་ག་བ་ནས་སྐྱེས་སོང་། ད་དང་པོ་ཅིག་གློག་བརྙན་འདིའི་འཁྲབ་གཞུང་འདི་ཅིག་ངའི་སེམས་པའི་ནང་འཁོར་ཡ་ཅིག་ཡོད་པ་འཁོར་ས་ཅིག་འདི་2006གི་ལོ་ལ་ནང་པ་ལའི་སྒང་རྒྱ་མི་ས་མཚམས་དམག་མི་ཚོས་མེ་མདའ་བརྒྱབ་བྱས་ཨ་ནེ་ཅིག་ཆོས་ཐོག་ཡོང་མཁན་ཅིག་བསད་པ་རེད་བ། འདིའི་ཅིག་བརྙན་འཕྲིན་འདི་ཕྱི་རྒྱལ་གྱི་གངས་རི་འཛེག་མཁན་ཅིག་གིས་པར་བརྒྱབ་བྱས་ད་རྒྱལ་སྤྱིའི་ནང་ཁྱབ་བསྒྲགས་ཅིག་བྱས་ཐུབ་རེད་བ། རེད། ད་འདི་ངས་ཐེངས་མ་དང་པོ་ཕ་གི་མཐོང་དུས་ཅིག་གཞི་ནས་ཅིག་དངོས་གནས་ཅིག་སེམས་པའི་ནང་ཅིག་ཚོར་བ་མི་འདྲ་ཅིག་འཁོར། ད་མིག་གིས་མཐོང་དུས་གང་དེ་འདྲའི་ས་མཐོ་པོའི་སྒང་ལ་ཁོང་ཚོ་གོམ་པ་བརྒྱབ་བྱས་ཕྱིན། ཨ་ནི་འདིའི་སྒང་ཅིག་དཀའ་ངལ་ཉེན་ཁ་མང་པོ་ཡོད་པ་དང་། ཨ་ནི་འདིའི་སྒང་རྒྱ་མི་དམག་མི་ཡོད་ཅིག་མེ་མདའ་བརྒྱབ་བསད་ཆོག་ཆོག་ར་ཅིག་ཡོད་པ་དེ་ཚོ་གང་ག་ལོ་ཅིག་ཧ་གོ་དུས་འདིའི་སྐོར་ཅིག་སྒྲུང་ར་ཅིག་བཟོས་ཐུབ་ན་བསམས། ཨ་ནི་ཅིག་དང་པོ་དོ་ཅིག་མངོན་བརྗོད་གློག་བརྙན་ར་ཅིག་བཟོས་ན་ས་འདི་འདྲ་ར་ཅིག་རི་ཏུ་ང་གཉིས་སྐད་ཆ་བྱུང་། ད་ཡིན་ན་མངོན་བརྗོད་གློག་བརྙན་བཟོ་ཡ་དེ་དཔེ་ཁག་པོ་རེད་བ། དེ་ཙང་འཁྲབ་གཞུང་རང་ཅིག་རྩོམ་ཐུབ་ན་བསམ་བྱས་ད་འགོ་ཚུགས་དུས་འདུག་འགོ་ཚུགས་པ་ཡིན། འདི་དང་མཉམ་དུ་ད་འདིའི་སྐབས་ལ་ད་སྤུ་གུ་མང་པོ་ཅིག་བོད་ནས་རྒྱ་གར་ཕ་མས་བཏང་གི་ཡོད་རེད་པ། ཅིག་རྒྱ་གར་སློབ་སྦྱོང་བྱེད་ག་བཏང་དུས་ད་སྤུ་གུ་དེ་ཚོ་ད་རྒྱ་གར་སླེབས་ཚར་དུས་ཕར་བོད་ལ་ལོག་མ་ཐུབ་བྱས། ཨ་ནི་མཚམས་མཚམས་ད་མང་ཆེ་ཕལ་ཆེར་ཕ་མ་དང་ཁ་བྲལ། ཕ་མ་དང་ག་ཚོད་མ་ཐུག་ཨ་ནི་རྒྱ་གར་ལ་ཁོང་ཚོ་ཅིག་ཏོག་ཙམ་མི་འདྲ་ར་ཅིག་ཡར་འཚར་ལོངས་བྱས་འདུག་ད་ང་ཚོ་རྒྱ་གར་སྐྱེས་པ་དང་རྒྱ་གར་ང་ཚོ་འཚར་ལོངས་བྱས་པ་ང་ཚོ་ནང་བཞིན་སྤུ་གུ་དང་མི་འདྲ། ཁོང་ཚོ་རྦད་དེ་རྒྱ་གར་ལ་ཡང་ཕ་མ་དང་ནང་མི་མེད་པ་བྱས། བོད་ལ་ཡང་འགྲོ་ས་མེད་པ་བྱས། རྦད་བར་དུ་ཚུད་བསྡད་པའི་བཟོ་ཅིག་དཀའ་ངལ་ཅིག་ཡོང་དུས་ཁོང་ཚོའི་ལོ་རྒྱུས་ཅིག་སྟོན་ཐུབ་ན་བསམ་བྱས། ད་ལོ་རྒྱུས་འདི་ཚོ་གཉིས་ཅིག་མཐུད་བྱས་ཨ་ནི་འཁྲབ་གཞུང་འདི་ག་ལེ་ག་ལེར་ཅིག་ངས་ད་རྩོམ་ཡག་གི་འདི་ར་རེད། འཆར་གཞི་འདི་འདུག་སེ་བཏིང་པ་ཡིན། ལགས་སོ། ད་2006གི་ལོ་ནས་བསམ་བློ་འཁོར་ནས་འཁྲབ་གཞུང་བྲིས་ཡ་དང་དེ་ནས་གློག་བརྙན་བསྒྱུར་ཡ་འགོ་བཙུགས་ཡ་དང་དུས་ཚོད་དེ་ཚོ་ག་འདྲ་ཅིག་ད་2006ནས་བསམ་བློ་འདི་འཁོར། འདི་ནས་2012ལ་ང་འཁྲབ་གཞུང་གཅིག་བྲིས་ཚར་བ་ཡིན། རེད། བྲིས་རྗེས་2012ནས་ཨ་ནི་ངའི་བཟའ་ཟླ་རི་ཏུ་ང་གཉིས་འདིའི་གློག་བརྙན་བཟོ་ཡག་གི་འགྲོ་སོང་འཚོལ་ཡག་དེ་2012ནས་འགོ་བཙུགས་པ་ཡིན། ཨ་ནི་ད་2012ནས་འགོ་བཙུགས་ནས་རྗེས་ད་2016བར་དུ་འགྲོ་སོང་མ་རག་པ་ལྷག་རེད། ལྷག་རྗེས་ཨ་ནི་ད་འདིའི་བར་དུ་ངས་འཁྲབ་གཞུང་འདི་ཡང་བཟོ་བཅོས་བརྒྱབ། ཨ་ནི་ཡང་སེ་ཡང་སེ་བཟོ་བཅོས་བརྒྱབ་རྗེས་ཕལ་ཆེར་ཡར་རྒྱས་ཞེ་དྲག་ཕྱིན། ད་རེད་རེད། འདི་ཙང་ཏོག་ཙམ་གཅིག་བྱས་ན་ལམ་སང་འགྲོ་སོང་བཏང་ཡ་འདི་མ་རག་པ་འདི་གཅིག་བྱས་ན་ཕན་ཅིག་ཐོགས། རྐྱེན་ངན་གྲོགས་སུ་ཤར། ལགས་ལགས། ཨ་ནི་ཕྱོགས་གཉིས་པ་ནས་དུས་ཚོད་ཞེ་པོ་ཅིག་ཡུན་རིང་པོ་ཕྱིན་སོང་། ཨ་ནི་དཀའ་ངལ་དགོས་རོགས་བྱུང་། ལགས་སོ། ད་འགྲོ་གྲོན་གྱི་ཆ་ནས་བཤད་ན་ད་ཡང་གློག་བརྙན་བཟོ་མཁན་ཚོ་ཡང་དཀའ་ངལ་ཆེ་ཤོས་ཤིག་ཡིན་གྱི་རེད། ད་ད་ཐེངས་མཐའ་མ་དེ་ལ་ཅིག་འགྲོ་གྲོན་གྱི་དཀའ་ངལ་ད་སེལ་ཐུབ་སོང་ངས། ད་སེལ་ཐུབ་ཙམ་ཅིག་བྱུང་། ག་རེ་ཞུས་པ་ན་ད་ང་ཚོ་ངོ་ཤེས་མཁན་བོད་དོན་ཐོག་ཅིག་རྒྱབ་སྐྱོར་གནང་མཁན་ཡང་མིན་ན་རི་ཏུ་ང་གཉིས་ཀྱི་ལས་ཀ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲས་ཁ་ཤས་ད་མི་དཀྱུས་མ་རེད། ཡང་མིན་ན་ཚོགས་པ་དེ་འདྲས་ཁ་ཤས་ཀྱིས་ཨ་ནི་རོགས་པ་གནང་བྱས་འགྲོ་སོང་འདི་ང་ཚོ་ཅིག་འཚོལ་ཐུབ། འཚོལ་ཐུབ་བྱས་གློག་བརྙན་འདི་བཟོ་ཐུབ་ཙམ་བྱུང་། ད་ཡིན་ནའི་ད་ལྟ་ཉེ་ཆར་ང་ཚོ་ཊོ་རོན་ཊོ་ལ་གློག་བརྙན་འདི་སྟོན་ག་འགྲོ་དུས་ཡང་གློག་བརྙན་འདི་གྲ་སྒྲིག་བྱས་དང་ཨ་ནི་ཁྱབ་བསྒྲགས་བྱས་དང་འདི་འདྲའི་ཐོག་ལ་འགྲོ་སོང་མང་པོ་འགྲོ་གི་རེད། ད་འདི་ཚོ་གང་ག་ལ་ཡང་འཚོལ་ཡག་ཐོག་ལ་ང་ཚོ་ད་དྲ་རྒྱའི་ཐོག་ནས་ཀིག་སི་ཊར་ཊར་ཟེར་ཡ་ཅིག་རེད། ང་ཚོ་འགོ་བཙུགས་རྗེས་འདིའི་དངོས་གནས་དཔེ་ཡག་པོ་བྱུང་། ཨ་ནི་འདི་ནང་ང་ཚོ་བོད་པ་འདི་འདྲའི་མང་པོས་ཡང་ག་ཟེར་རེད་ཞལ་འདེབས་བསྐྱོན་སོང་། ཨ་ནི་འདི་ང་ཡི་དཔེ་དགའ་པོ་བྱུང་། རེད། ལགས་སོ། ད་འདི་ཊོ་རོན་ཊོ་ད་གི་གློག་བརྙན་དུས་སྟོན་གྱི་ནང་ད་ད་ལྟ་འདི་ད་སྐྱོ་དབྱངས་མངར་མོ་ཟེར་བའི་གློག་བརྙན་འདི་བསྟན་བཞིན་པ་ཡིན་ཙང་། ཅིག་གློག་བརྙན་དུས་སྟོན་འདི་ཅིག་འཛམ་གླིང་གི་ངོས་ནས་བཤད་ན་ཅིག་གལ་ཆེ་ལོས་ག་ཚོད་ཞིག་ཆགས་ཀྱི། ལགས་རེད། ཊོ་རོན་ཊོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་འཛམ་བུ་གླིང་ནང་ནས་དངོས་གནས་ད་གློག་བརྙན་དུས་སྟོན་གལ་ཆེ་ཤོས་ཅིག་རེད། ད་བྱང་ཨ་རི་ལ་ཡིན་ན་ཕལ་ཆེར་ག་ཟེར་སྐད་གྲགས་ཆེ་ཤོས་འདི་རེད་ཞུས་ན་འགྲིག་རེད། ཊོ་རོན་ཊོ་དང་ཨ་ནི་ཨ་རི་ལ་སན་ཌན་སི་ད་འདི་ཚོ་གཉིས་རེད་བ། འདི་ཚོ་གཉིས་ནང་ནས་ཊོ་རོན་ཊོ་ཞེ་དྲག་ཆེ་གི་རེད། ཨ་ནི་སྤྱིར་བཏང་གི་འཛམ་བུ་གླིང་ནང་ལ་ཞུས་པ་ཡིན་ན་ཕལ་ཆེར་གློག་བརྙན་དུས་སྟོན་ལྔ་དྲུག་ནང་ལ་ཊོ་རོན་ཊོ་ད་གཅིག་སླེབས་ཀྱི་ཡོད་རེད། རེད། དེ་ཙང་ད་སྡིངས་ཆ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་ང་ཚོའི་གློག་བརྙན་ད་བཙན་བྱོལ་བོད་པའི་གློག་བརྙན་ཅིག་དམིགས་བསལ་ང་ཚོ་ལུང་པ་རྩ་ནས་མེད་པའི་གློག་བརྙན། ཨ་ནི་ད་ག་ནང་བཞིན་མི་འབོར་ཆུང་ཆུང་བཙན་བྱོལ་ནང་ལ་ཅིག་ད་ལུང་པ་གཞན་པ་དང་མི་འདྲ། འདི་འདྲའི་གློག་བརྙན་ཅིག་ད་ཊོ་རོན་ཊོ་སྒང་སྡིངས་ཆ་འདི་འདྲ་ཅིག་རག་ཅིག་སྟོན་ཐུབ་དུས་ང་ཚོ་ལ་ཅིག་ག་ཞུ་རེད། དམིགས་བསལ་ཅིག་ཁྱད་པར་ཞེ་དྲག་འདུག་ཁེ་ཕན་ཞེ་དྲག་འདུག་ལགས་སོ། ད་གློག་བརྙན་དུས་སྟོན་འདི་འདྲ་གལ་ཆེན་པོ་ཞིག་གི་སྒང་གློག་བརྙན་གཟིགས་འབུལ་བྱས་ཏེ་ཐེངས་དང་པོ་མ་རེད། ད་ཕྱི་ལོ་2005་གི་ལོ་དེ་ལ་ད་གློག་བརྙན་ག་རེ་ལྷ་སའི་རྨི་ལམ་ཟེར་བ་དེ་ཡང་འདི་ཊོ་རོན་ཊོ་གློག་བརྙན་དུས་སྟོན་སྒང་ལ་འགྲེམས་སྤེལ་བྱས་རེད་བ། ལགས་རེད། ལགས་རེད། ང་དེ་འདྲ་ཡིན་ན་ད་ལྷ་སའི་རྨི་ལམ་ལབ་ཡག་གི་གློག་བརྙན་དེ་ངོ་མ་འདྲ་ཡིན་ན་ཅིག་བི་ལོག་བྷ་སི་ཊར་དང་དེ་འདྲ་ནང་ན་ཕར་ར་ཅིག་འགྲེམས་སྤེལ་བྱས་སོང་ང་། ལགས། ང་ད་ཐེངས་ཀྱི་གློག་བརྙན་ད་སྐྱོ་དབྱངས་མངར་མོ་ཟེར་ཡ་འདི་ད་འགྲེམས་སྤེལ་བྱེད་སྟངས་ག་འདྲ་ཅིག་ཡོང་སྲིད་ཀྱི་རེད། ད་ང་ཚོའི་འཆར་གཞི་ལ་ནམ་རྒྱུན་ལུགས་སྲོལ་འགྲོ་སྟངས་རེ་བྱས་ན་གློག་བརྙན་ད་ཐེངས་མ་དང་པོ་ཅིག་རྒྱལ་སྤྱིའི་ནང་ཅིག་བསྟན་ཚར་དུས་ལོ་གཅིག་གི་རིང་ག་རྒྱལ་སྤྱིའི་དུས་སྟོན་དེ་འདྲའི་ནང་གང་མང་མང་བསྟན་ཐུབ་ན་ཅིག་ཡག་པོ་ཡོང་གི་ཡོད་རེད། ཅིག་ཁྱབ་བསྒྲགས་མང་རུ་འགྲོ་གི་ཡོད་རེད། དེ་ཙང་ད་ད་ལྟ་ལོ་གཅིག་རིང་ག་ང་ཚོ་ཅིག་ད་འཛམ་གླིང་ག་ས་ག་ལ་རྒྱལ་སྤྱིའི་དུས་སྟོན་དེ་འདྲའི་ནང་ག་ཚད་བསྟན་ཐུབ་པ་དེ་ང་ཚོ་བསྟན་ཡག་ཐབས་ཤེས་བྱེད་ཀྱི་ཡིན། རེད། དེ་ནས་ལོ་གཅིག་གི་རྗེས་ལ་ཨ་ནི་ད་སྤྱི་བཏང་གི་ཅིག་ཁྱབ་བསྒྲགས་བྱེད་ཡག་གི་ད་ཐབས་ཤེས་ར་ཅིག་བཏང་གི་ཡིན། གཅིག་བྱས་ན་ཅིག་གློག་བརྙན་ཁང་ཨ་རི་དང་ཡུ་རོབ་དང་གློག་བརྙན་ཁང་ནང་སྟོན་ཐུབ་ཡིན་ན་འདིའི་ཅིག་ཐབས་ཤེས་ཅིག་བྱས། ཨ་ནི་མཐའ་མ་ལ་ཅིག་དྲ་རྒྱའི་སྒང་ཅིག་འདི་སྟོན་ཡག་འཆར་གཞི་ཡིན། ལགས་སོ། ད་ཊོ་རོན་ཊོ་འདིའི་གློག་བརྙན་དུས་སྟོན་འདི་གི་སྒང་ལ་ད་དཔྱད་བརྗོད་པ་ཁ་ཤས་ཅིག་གིས་བརྗོད་ན་ཅིག་ཨ་རིའི་ནང་གི་ཨོ་སི་ཀར་ཟེར་ནོ་གཟེངས་རྟགས་དེ་དང་འབྲེལ་བ་ཡོད་པ་དེ་འདྲ་སྐོར་ནས་ར་བཤད་གི་འདུག་ཡང་ད་རུང་དུས་སྟོན་འདི་གི་སྒང་ལ་ང་རང་ཚོ་ལྟད་མོ་བ་ཚང་མ་གི་ག་རེ་དྲ་ལམ་ནས་འོས་ཤོག་འཕེན་ཡ་ཅིག་ཡོད་ས་རེད་བ། དེ་ག་རེད། རེད། ཊོ་རོན་ཊོ་ཟེར་དུས་ད་གློག་བརྙན་དུས་སྟོན་སྐད་གྲགས་ཆེན་པོ་འདི་འདྲ་ཅིག་ཡིན་དུས། གློག་བརྙན་དུས་སྟོན་གཉིས་འདྲ་པོ་ཡོད་རེད་ཕ་གི་ནང་ལ། དུས་སྟོན་གཅིག་ནང་ལ་ཅིག་ཧོ་ལི་ཝུད་ཀྱི་ཨ་རི་ད་གློག་བརྙན་སྐད་གྲགས་ཆེ་ཡ་བེད་འཁྲབ་མཁན་བེད་སྐད་གྲགས་ཆེན་པོ་དེ་འདྲ་ཁོང་ཚོའི་གློག་བརྙན་གང་ག་ལོ་ཅིག་སྟོན། ཨ་ནི་འདི་ཚོའི་གློག་བརྙན་དང་ཅིག་ཨོ་སི་ཀར་ལ་ཅིག་ཐོབ་ཡག་གི་རེ་བ་ཡོད་པའི་གློག་བརྙན་དེ་ཚོ་ཊོ་རོན་ཊོ་ཐེངས་མ་དང་པོ་བསྟན་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ད་འདི་ཡང་ཅིག་ག་ཞུ་རེད། ང་ཚོ་དང་རྦད་དེ་འབྲེལ་བ་གང་ཡང་ཡོད་མ་རེད། ང་ཚོའི་གློག་བརྙན་འདི་རྒྱལ་སྤྱིའི་གློག་བརྙན་ད་རང་དབང་ཅན་གྱི་གློག་བརྙན་གྱི་ནང་ཚུད་ཀྱི་ཡོད་རེད་པ། ད་འདིའི་གློག་བརྙན་འདི་རྦད་ལོགས་ཀ་བྱས། མང་ཆེ་ཅིག་ག་ཞུ་རེད། འཛམ་གླིང་ག་ས་ག་ནས་གློག་བརྙན་དེ་འདྲས་བྱས། དཔེར་ན་ཅིག་ད་ལོ་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་འདིའི་ནང་ལ་ཚུད་འདུག་རེད། ང་ཚོ་གཅིག་པ་རེད། ད་དེ་ཙང་ཊོ་རོན་ཊོ་ནང་ལ་ད་འདི་འདྲའི་རྦད་དབྱེ་བ་གཅིག་གཉིས་ཡོད་རེད། རེད། གློག་བརྙན་བསྟན་ས་བསྟན་ཡག་རེད་རེད། ད་ཁྱེད་ངོ་སྤྲོད་བྱས་པ་ནང་ད་ག་ནང་བཞིན་རེད། ད་ཐེངས་ཀྱི་ད་ཊོ་རོན་ཊོ་འདི་མོ་དུས་སྟོན་འདི་འདྲ་གལ་ཆེན་པོ་ཅིག་གི་སྒང་ལ་ད་བོད་ཕྱི་ལོགས་ནས་ཟེར་ཡག་གི་གློག་བརྙན་ཅིག་དང་བོད་ནང་ལོགས་ནས་པད་མ་ཚེ་བརྟན་ལགས་ཀྱི་ལག་དམར་ལྟ་བུའི་གློག་བརྙན་གཉིས་ད་བྱུང་ཡོད་ཙང་འདི་ག་ཅིག་ད་རྒྱལ་སྤྱིའི་སྟེང་ན་བོད་ཀྱི་གློག་བརྙན་གྱི་སྒང་ནས་ག་རེ་ཞིག་མཚོན་དགོས་འདུག་བསམ། དེ་ངས་ད་ནས་འདུག་སེ་བལྟས་པ་ཡིན་ན་རྦད་དཔེ་ཧ་ལས་ཡག་གི་གནས་ཚུལ་ཅིག་རེད། ག་རེ་ཞུས་པ་ཡིན་ན་ཕྱོགས་གཅིག་ནས་བོད་སྐད་ད་བོད་སྐད་ནང་བཟོས་པའི་གློག་བརྙན་དཔེ་ཉུང་ཉུང་རེད་བ། རེད། ད་བོད་ནང་ལོགས་ནས་ད་པད་མ་ཚེ་བརྟན་ལགས་ཁོ་རང་ད་གཙོ་བོ་གཅིག་རེད། ཨ་ནི་བཙན་བྱོལ་ནང་ལ་ང་ཚོ་ད་བོད་སྐད་ཐོག་བཟོ་མཁན་གློག་བརྙན་མང་པོ་ཡོད་ནའི་ཅིག་རྒྱལ་སྤྱིའི་ནང་ལ་ཅིག་བསྟན་ཐུབ་སའི་གློག་བརྙན་ཐུབ་མཁན་གྱི་གློག་བརྙན་དེ་འདྲ་དཔེ་ཉུང་ཉུང་རེད་བ། དེ་ཙང་ད་ཊོ་རོན་ཊོ་འདྲ་པོ་གློག་བརྙན་དུས་སྟོན་ཅིག་ནང་ལ་བོད་པའི་བོད་སྐད་ཀྱི་གློག་བརྙན་གཉིས་མཉམ་དུ་བསྟན་ཐུབ་པ་འདི་དཔེ་ཧ་ཅང་གི་རྦད་དེ་ཧ་ལས་ཡག་གནས་ཚུལ་རེད་བསམ་གྱི་འདུག་རེད། ལགས། ལགས་སོ། ད་གློག་བརྙན་དུས་སྟོན་འདི་འདྲ་གལ་ཆེན་པོ་གི་སྐབས་ལ་ཅིག་བོད་ཀྱི་གློག་བརྙན་བསྟན་པའི་སྐབས་དེ་ལ་ཡང་ཅིག་རྒྱ་ནག་གི་ད་བོད་སྐད་ཀྱི་གློག་བརྙན་གྱི་ནུས་པ་དེ་ཐོག་ནས་ཅིག་ངོ་རྒོལ་བྱེད་ཀྱི་ཡོད་པ་དེ་འདྲ་གནས་ཚུལ་བྱུང་སོང་ང་། ངོ་མ་དེ་ག་རེ། ཉི་མ་སྤྲིན་པའི་འོག་ནས། 2010་གི་ལོ་ཉི་མ་སྤྲིན་པའི་འོག་ནས་གློག་བརྙན་དེ་བསྟན་པའི་སྐབས་སུ་རྒྱ་མིས་ངོ་རྒོལ་བྱས་སོང་ང་། ལགས་ལགས། ད་ཐེངས་དེ་འདྲ་ངོ་རྒོལ་བྱུང་ཡོད་ན་མེད་ན། ད་འདི་ངོ་རྒོལ་འདི་ཏན་ཏན་ཡོད་རེད། ག་རེ་ཞུས་པ་ཡིན་ན་རྒྱ་ནག་གཞུང་ད་རྦད་དེ་ནུས་པ་ཤུགས་ཆེར་ཆེར་འགྲོ་དུས་ ད་ག་ཟེར་རེད། རིག་གཞུང་གི་འདི་ནང་ལ་ཁོང་ཚོ་ལག་པ་ཞེ་དྲག་ཇུས་གཏོགས་ཞེ་དྲག་བྱེད་ཀྱི་ཡོད་རེད། ཅིག་སྤྱིར་བཏང་གི་ཅིག་གློག་བརྙན་དུས་སྟོན་ཡིན་ནའི་ཅིག་བཙན་བྱོལ་བོད་ཀྱི་གློག་བརྙན་དེ་ཚོ་མ་བསྟན་ཡག་གི་ཁོང་ཚོ་ཐབས་ཤེས་མང་པོ་གནང་གི་ཡོད་རེད། དེ་ནས་བརྙན་དང་མི་འདྲ་ཕལ་ཆེར་ཅིག་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་བྱས་མ་གནང་བྱས། རྒྱབ་ལོགས་ནས་ཁོང་ཚོ་ཅིག་བཙིར་བའི་གནས་ཚུལ་དེ་འདྲས་ཡོད་པ་ང་ཧ་གོ་གི་ཡོད། ཡིན་ནའི་ད་ཊོ་རོན་ཊོ་འདྲ་པོ་གློག་བརྙན་དུས་སྟོན་འདི་ད་ཆེ་དྲགས་བྱས། ཨ་ནི་སྐད་གྲགས་ཆེ་དྲགས་བྱས། ཁོང་ཚོས་ད་ག་ཚོད་ཁོང་ཚོ་འདི་ནང་ལ་ནུས་ཤུགས་ཐེབས་ཀྱི་མི་འདུག་རེད། ག་ཞུ་ན་ད་ལྟ་ང་ཚོའི་གློག་བརྙན་བསྟན་ཡོད་རེད། ད་ག་ནང་བཞིན་བོད་ནས་གློག་བརྙན་པད་མ་ཚེ་བརྟན་ལགས་གློག་བརྙན་བྱས། ཨ་ནི་ད་ག་ནང་བཞིན་རྒྱ་མིའི་གློག་བརྙན་ཁ་ཤས་བསྟན་ཡོད་རེད། དེ་ཡིན་ཙང་ད་དེ་ཁོང་ཚོ་ཞེ་དྲག་འདི་བྱས་ཐུབ་མི་འདུག་བཀར་ཐུབ་མི་འདུག་ད་ཡིན་ནའི་མ་འོངས་པ་ད་ངས་ད་ཅི་ཞུས་པ་ནང་བཞིན་ད་ལོ་གཅིག་རིང་ལ་ང་ཚོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་མང་པོ་ནང་ལ་ཅིག་སྟོན་ཡག་ཐབས་ཤེས་བྱེད་ཀྱི་ཡིན་ཞུ་དུས། ད་འདི་དུས་ཏན་ཏན་དཀའ་ངལ་ཡོང་ས་རེད། ཅིག་གློག་བརྙན་དུས་སྟོན་ཏོག་ཙམ་ད་ག་ཚོད་ནུས་ཤུགས་མེད་པ་དེ་ཚོ་ནང་ལ་ཁོང་ཚོ་ཏན་ཏན་བཞེས་རྗེས་ང་ཚོའི་གློག་བརྙན་དེ་བསྟན་གྱི་མ་རེད། ལགས་སོ། འདི་ཏན་ཏན་ཡོང་གི་རེད། ལགས་སོ། ལགས། ད་བསྟན་འཛིན་བསོད་ནམས་ལགས་བཟའ་ཟླ་གཉིས་ཀྱི་ད་འདས་པའི་ལོ་30་ཐམ་པ་རིང་ང་ག་རེ་ཁྲུང་ཁྲུང་དཀར་མོ་གློག་བརྙན་བཟོ་སྐྲུན་ཁང་གི་ངོས་ནས་ད་གློག་བརྙན་20་ལྷག་ཙམ་བཟོས་ཡོད་ཀྱི་རེད་བ། ལགས་རེད། ཕལ་ཆེར་ད་20་ཟླ་བ་ཙམ་ཡིན་ལགས། རེད། ད་མང་ཆེ་བ་ནི་ད་དངོས་བྱུང་གློག་བརྙན་རེད་བ། ལགས་རེད། དངོས་བྱུང་གློག་བརྙན་གྱི་ད་དེ་འདྲ་ཡིན་ཙང་ཅིག་རྒྱལ་སྤྱིའི་སྟེང་ང་བོད་དོན་ཁྱབ་བསྒྲགས་ཀྱི་སྒང་ནས་ར་ད་ནུས་པ་རྒྱ་ཆེན་པོ་ཞིག་ཐོན་ཡོད་ཀྱི་རེད། ད་དམིགས་བསལ་གྱི་ད་ལྟ་ང་རང་ཚོ་ད་བོད་ཕྱི་ནང་གཉིས་ཆ་ན་གློག་བརྙན་བཟོ་མཁན་མང་པོ་ཅིག་ཡོང་གི་ཡོད་ཙང་། སྤྱིར་བཏང་གི་ཅིག་བོད་ཀྱི་གློག་བརྙན་བཟོ་བའི་ཐད་ནས་ཅིག་གློག་བརྙན་བཟོ་མཁན་དེ་ཚོ་ད་བསམ་ཚུལ་དགོངས་ཚུལ་ག་རེ་གསུང་ཡ་ཡོད་ན། ངས་འདུག་སེ་བལྟས་པ་ཡིན་ན་བོད་ནང་ལོགས་ནས་གློག་བརྙན་བཟོ་མཁན་ད་པད་མ་ཚེ་བརྟན་ལགས་བྱས། ཨ་ནི་བསོད་ཐར་རྒྱལ། ཨ་ནི་ད་ལྟ་ཡང་གློག་བརྙན་བཟོ་མཁན་གསར་པ་གཞོན་སྐྱེས་ལྷ་དཔལ་རྒྱལ་ཟེར་མཁན་ཅིག་འདུག་ཁོ་རང་གློག་བརྙན་ད་ལྟ་ཝན་ཀུ་ཝར་གྱི་གློག་བརྙན་དུས་སྟོན་ནང་བསྟན་ཡ་རེད་ཤག་ཁོང་ཚོའི་གློག་བརྙན་དེ་ཚོ་ཅིག་སྤུས་ཚད་དང་གནས་ཚད་ལ་བལྟས་པ་ཡིན་ན་དཔེ་མཐོ་པོ་འདུག་ཅིག་ག་ཚོད་རྒྱལ་སྤྱིའི་ནང་ཅིག་སྟོན་ཐུབ་ཡག་གི་སྤུས་ཚད་དང་གནས་ཚད་འདུག་འདིའི་རྒྱུ་མཚན་དེ་ངས་བལྟས་པ་ཡིན་ན་ཁོ་རང་ཚོ་ཚང་མ་པེ་ཅིང་གི་གློག་བརྙན་ད་སློབ་གྲྭ་ཆེན་པོའི་ནང་ཁོང་ཚོ་སློབ་སྦྱོང་གནང་མྱོང་འདུག་ག་འདིའི་བཀའ་དྲིན་གྱིས་ཁོང་ཚོ་ཅིག་གློག་བརྙན་བཟོ་ཡག་གི་ཅིག་ཁྱད་ཆོས་འདི་རྦད་དེ་དཔེ་ཡག་པོ་ཁོང་ཚོ་གནང་ཐུབ་ཤག་རེད། ད་བཙན་བྱོལ་ནང་ང་ཚོ་གློག་བརྙན་བཟོ་མཁན་དེང་སང་མང་པོ་ཞེ་དྲག་ཡོད། ཅིག་གློག་བརྙན་བཟོ་ཡག་གི་དབྱིངས་ཡོད་པ་དང་འདོད་པ་ཡོད་པ་དང་ཅིག་དངོས་གནས་ཅིག་བཟོ་སྙིང་འདོད་མཁན་དེ་འདྲས་མང་པོ་བྱས། གློག་བརྙན་བཟོ་མཁན་མང་པོ་ཡོད། ཡིན་ནའི་ཏོག་ཙམ་ཅིག་ངས་འདུག་སེ་བལྟས་པ་ཡིན་ན་སྤུས་ཚད་འདི་དང་ཅིག་ཡོད་པ་ཅིག་གནས་ཚད་འདི་ཏོག་ཙམ་ད་ལྟ་ང་ཚོ་འདང་གི་མི་འདུག་རེད། བཙན་བྱོལ་ནང་ལ། ད་འདི་རྒྱུ་མཚན་འདི་ད་ག་རེད། ག་རེ་ཟེར་ན་ཁོང་ཚོ་མང་ཆེ་ཅིག་འདི་འདྲའི་གློག་བརྙན་སློབ་གྲྭ་ཡག་པོ་འདི་འདྲའི་ནང་འགྲོ་ཡག་གི་གོ་སྐབས་མ་རག་བྱས། ཨ་ནི་འདིའི་རྐྱེན་གྱིས་ཕལ་ཆེར་རེད་བསམ་གྱི་འདུག་རེད། ལགས་སོ། ད་སྤུས་ཚད་དང་གནས་ཚད་དེ་གཙོ་བོ་དེ་ཅིག་འཁྲབ་གཞུང་གི་སྒང་ལ་ཡང་གལ་ཆེན་པོ་ཅིག་ཡོང་གི་མེད་འགྲོ། ཞེ་དྲག་གལ་ཆེན་པོ་རེད། ལགས་རེད། ད་འཁྲབ་གཞུང་འདི་དཔེར་ན་རེ་ཅིག་ངས་འདུག་ཞུས་པ་ཡིན་ན་ཇ་པན་གྱི་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་ཀུ་རོ་ས་ཝ་ཟེར་མཁན་ཅིག་ཡོད་རེད་པ། ཉི་ཧོང་གི་གློག་བརྙན་བཟོ་མཁན། ད་ཁོ་རང་གྲོངས་ཚར་བ་རེད་དེ། ད་ཁོ་རང་འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཅིག་རེད། ཁོ་རང་གིས་ཐེངས་མ་གཅིག་ཁོ་རང་བཀའ་འདྲི་ཞུ་དུས་གློག་བརྙན་བཟོ་དུས་གལ་ཆེ་ཤོས་ག་རེ་རེད་ཟེར་དུས་ཁོ་རང་གིས་འདི་གསུངས་རེད། འཁྲབ་གཞུང་འདི་གལ་ཆེ་ཤོས་རེད། འཁྲབ་གཞུང་འདི་ནས་གློག་བརྙན་གང་ག་ལ་འགོ་བཙུགས་ཡོད་རེད། དེ་ཙང་འཁྲབ་གཞུང་འདི་ཡག་པོ་ཞིག་བྲིས་མ་ཐུབ་ཡིན་ན་གློག་བརྙན་ཡག་པོ་ཡོང་ཡག་ཁོ་རང་ཡོད་མ་རེད། འདི་འདུག་ཁོ་རང་གིས་བཀའ་གནང་རེད། ད་འདི་ང་ཡང་ད་ག་རང་ཡིད་ཆེས་ཡོད། འཁྲབ་གཞུང་འདི་དངོས་གནས་གློག་བརྙན་གྱི་ག་ཟེར་རེད། ད་གཏིང་གི་ཅིག་སྙིང་འདྲ་པོ་འདི་རེད། ད་འདི་ཡག་པོ་ཅིག་མ་བྱུང་བས་ན་ནི་གློག་བརྙན་འདི་ཡག་པོ་ཡོང་ཡག་ཁག་པོ་རེད། རེད། ལགས་སོ། ད་བསྟན་འཛིན་བསོད་ནམས་ལགས་བཟའ་ཟླ་གཉིས་ཆ་གིས་ད་ད་རུང་གློག་བརྙན་བཟོ་ཡ་གཅིག་པོ་མ་རེད། ད་རྡ་རམ་ས་ལ་ན་ད་བོད་ཀྱི་གློག་བརྙན་དུས་སྟོན་ཟེར་ནས་དེ་འདྲ་ཞིག་ལོ་རྟག་པར་བྱེད་ཀྱི་ཡོད་རེད་བ། ད་ད་ལྟ་དེ་གི་གནས་སྟངས་དེ་ག་འདྲ་ཞིག་ཆགས་ཡོད་ན། ད་འདི་ང་ཚོ་འགོ་ཚུགས་རྗེས་ད་ལོ་7་འགྲོ་གི་ཡོད། ལགས་སོ། ད་ལོ་སྤྱི་ཟླ་11་པའི་ཏ་རིག་4་ནས་ཏ་རིག་དང་པོ་ནས་4་པ་བར་དུ་ཐེངས་བདུན་པ་འདི་ང་ཚོ་འདུག་སེ་བྱས་ཡིན། ཨ་ནི་དང་པོ་འགོ་ཚུགས་དུས་ང་ཚོ་འཆར་གཞི་འདི་དམིགས་བསལ་གྱི་ཅིག་རྡ་རམ་ས་ལ་ལ་བཞུགས་མཁན་བོད་པ་དང་རྒྱ་གར་ཚོ་ཁོང་ཚོ་ལ་ཅིག་གློག་བརྙན་མི་འདྲ་དེ་འདྲས་ཅིག་རང་དབང་ཅན་གྱི་གློག་བརྙན། རྒྱལ་སྤྱིའི་གློག་བརྙན་དེ་འདྲས་ཅིག་སྟོན་ཐུབ་ན་ཅིག་ཡང་ཁོང་ཚོ་ལ་གོ་སྐབས་མི་འདྲ་ཅིག་རག་མ་ཡོང་ངས་བསམ་བྱས་འདུག་འགོ་ཚུགས་ཡ་དེ་འདུག་འགོ་ཚུགས་མི། རེད་རེད། དེ་ནས་འདས་པའི་ལོ་7་ནང་ལ་གློག་བརྙན་དུས་སྟོན་འདི་ག་ཞུ་རེད། ད་རྒྱ་གར་ག་ས་ག་ལ་ཅིག་ཏོག་ཙམ་མིང་ར་ཅིག་ཆགས་བྱས། ད་དེང་སང་རྒྱ་གར་ག་ས་ག་ནས་ཡོང་གི་འདུག་ཅིག་རྒྱ་གར་མང་པོ་ཡོང་གི་འདུག་དེ་ཙང་ཏོག་ཙམ་ག་ཞུ་རེད། འདི་ཐོག་གློག་བརྙན་དུས་སྟོན་འདི་རྒྱ་ཆེ་རུ་ཅིག་ཕྱིན། ཨ་ནི་ལས་འགན་དེ་ཆེ་རུ་ཕྱིན། ད་དེང་སང་འདི་སྒང་ང་ཚོ་དུས་ཚོད་མང་པོ་འདི་སྒང་འགྲོ་གི་འདུག་གློག་བརྙན་དུས་སྟོན་འདི་སྒང་། ལགས་སོ། ད་བསྟན་འཛིན་བསོད་ནམས་ལགས་ན་ད་གློག་བརྙན་མང་པོ་ཞིག་ད་འདི་འདྲ་ཅིག་ཚོང་ར་ནང་ན་མང་པོ་ཅིག་ཡོད་རེད། ད་དེ་མ་ཡིན་པ་དཔེར་ན་ཅིག་ད་རྒྱལ་བ་རིན་པོ་ཆེ་ལ་89་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བའི་སྐབས་སུ་ཡང་རྒྱལ་བ་རིན་པོ་ཆེ་གི་དེ་ དེའི་སྐོར་དུ་པར་མང་པོ་ཅིག་བརྒྱབ་ནས་ད་ང་རང་ཚོ་ཅིག་གསར་འགྱུར་གྱི་ཕྱོགས་ཀྱི་ཡང་བརྙན་པར་མང་པོ་ཞིག་ཐོན་ཡོད་རེད། དེ་དུས་ཡང་ཅིག་པར་རྒྱབ་ཡ་དང་གློག་བརྙན་བཟོ་སྐྲུན་བྱེད་ཡ་དང་དེ་ཚོ་གང་ལ་དཀའ་ལས་ག་འདྲ་ཅིག་བྱུང་སོང་། དེ་དུས་ད་གཞི་ནས་ཅིག་འགོ་ཚུགས་ཡ་གསར་པ་ཅིག་མིན་འགྲོ། རེད། འདི་80་ནང་ལ་ང་ཚོ་ངའི་བཟའ་ཟླ་རི་ཏུ་ང་གཉིས་ལོན་ཌོན་ལ་ཚོགས་པ་གཅིག་དང་ལས་ཀ་བྱེད་ཀྱི་ཡོད། ཚོགས་པ་འདི་Meridian Trust ཟེར་ནང་པའི་ཅིག་བརྙན་འཕྲིན་དང་དེ་འདྲས་ཀྱི་ལས་ཀ་བྱེད་ནི་རེད། ད་འདིའི་རྐྱེན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་དུ་བ་ཅིག་ཡར་མར་ཆིབས་བསྒྱུར་གནང་དུས་ང་ཚོ་པར་རྒྱབ་ཡག་གི་གོ་སྐབས་ཧ་ལས་པ་ཡག་པོ་རག་སོང་། ཨ་ནི་86ལོ་ལ་ཡོ་རོབ་ལ་ག་ས་ག་སྐུ་མདུན་ལྷན་རྒྱས་ང་ཚོ་སྐུ་པར་སྒྲོན་ག་ཕྱིན། ད་ག་ནང་བཞིན་89ལོ་ལ་ནོར་ཝེ་ལ་ཅིག་ཕྱིན། ཨ་ནི་91ལོ་ལ་ཨུ་རུ་སུ་ལ་ང་ཚོ་ཅིག་འདུག་འགྲོ་ཡག་གོ་སྐབས་རག་སོང་། འདི་དུས་ཁྱེད་རང་གསུངས་ནང་བཞིན་ང་ཚོ་ཅིག་སློབ་གྲྭ་ཐོན་ཅིག་བྱས། ཨ་ནི་ཟླ་བ་ཉམས་མྱོང་མེད་དུས་ཅིག་ག་ཞིག་རེད། ཅིག་ཁག་པོ་ཟེར་ནའི་ཅིག་ད་སློབ་སྦྱོང་ར་ཅིག་དཔེ་ཡག་པོ་ཉམས་མྱོང་ར་ཅིག་དཔེ་ཡག་པོ་བསགས་ཡག་གོ་སྐབས་རག་སོང་། རེད་རེད་རེད། ད་འདི་དུས་ད་པར་རྒྱབ་ཡ་དང་བཟོ་སྐྲུན་བྱེད་ཡ་ཚང་མ་རྣམ་པ་གཉིས་ཆ་གིས་བྱས་ཡོད་རེད་པ། ལགས་རེད་ལགས་རེད། ད་དེ་དུས་ད་ཅིག་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ཅིག་ལས་ཀ་གོ་སྒྲིག་བྱེད་ཡ་ཅིག་ཡིན་ན། ཡང་ན་སོ་སོ་གི་ངོས་ནས་ཡང་ཅིག་སློབ་སྦྱོང་གི་ཆེད་དུ་བྱེད་ཡ་ཅིག་ཡིན་ན། མ་རེད། ད་ལྟ་འདུག་ས་སྐུ་མདུན་ལྷན་རྒྱས་པར་རྒྱབ་སྟེ་པར་སྒྲོན་ཡ་དེ་གསུང་གི་རེད། ནོར་ཝེ། འདི་ད་ང་ཚོའི་ལས་ཀའི་དོན་དག་བྱས་པ་རེད། དེ་དུས་རེད། ང་ཚོའི་ཚོགས་པ་དང་བོད་གཞུང་ཕྱི་དྲིལ་ལས་ཁུངས་བར་ལ་ཁོང་ཚོ་འབྲེལ་བ་ཡོད་རེད། རེད། འབྲེལ་བ་ཡོད་བྱས་ཨ་ནི་ཁོང་ཚོ་མཉམ་འབྲེལ་བྱས་བྱས་ཨ་ནི་ང་ཚོ་ལ་བཏང་བ་རེད། ད་པར་རྒྱབ་ག་རེད་རེད་རེད། ལགས་སོ། ལགས་སོ། བསྟན་འཛིན་བསོད་ནམས་ལགས། ད་དེ་རིང་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་ནི། ལགས་སོ། ལགས་སོ། ཐུགས་རྗེ་གནང་། ཕེབས་པ། ཐུགས་རྗེ་ཆེ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཁེ་ན་ཌ་གི་ཁྲོ་རོན་ཁྲོ་གློག་བརྙན་དུས་སྟོན་གྱི་ཐང་དུ་གཟིགས་འབུལ་ཞུས་པའི་བོད་ཀྱི་གློག་བརྙན་སྐྱོ་དབྱངས་མངར་མོ་གི་འཁྲབ་ཁྲིད་པ་དང་འཁྲབ་གཞུང་རྩོམ་པ་པོ་བསྟན་འཛིན་བསོད་ནམས་ལགས་ཡིན། བསྟན་འཛིན་བསོད་ནམས་ལགས་རྣམ་པ་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་བསྐྱར། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་འདུས་སྡོད་མི་འབོར་གྱི་གྲངས་ཚད་ལ་འགྱུར་བ་འགྲོ་བཞིན་པའི་གནས་སྐབས་འདི་ལ། མ་འོངས་པ་ལ་རྒྱ་ནག་གི་ནང་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་གྱི་ཁ་ཕྱོགས་ཅི་འདྲ་ཞིག་ལ་བསྐྱོད་སྲིད་པ་དང་། དེ་ལ་གདོང་ལེན་བྱ་རྒྱུར་ད་ལྟ་ནས་གྲ་སྒྲིག་གང་འདྲ་ཞིག་བྱེད་དགོས་པ་བཅས་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་གིས་དུས་ཚོད་ལྟར་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ།